ས་ཕྱོགས་གང་སར་བཞུགས་པའི་རྒྱ་ཆེའི་སྤུན་ཟླ་ལྷན་རྒྱས་དང་ད་ག་ནང་བཞིན་ངའི་རུ་ཆ་ནང་ནང་ཚེ་འཚོ་བཞུགས་པ་ལྷན་རྒྱས། ཁྱེད་རྣམ་པ་སྐུ་ཁམས་བཟང་། ང་ཁྱེད་རྣམ་པ་ཚོའི་གྲོགས་པོ་བློ་བཟང་ཊི་ཝི་ཟེར། རྣམ་པ་ལྷན་རྒྱས་ཚང་མ་ལ་སུད་སི་ནས་གནམ་ལོ་གསར་ཚེས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟླ་བ་ནས་ཞུ་གི་ཡོད། ཨ་ནི་ལོ་གསར་པ་འདིའི་ནང་ལོགས་ལ་རྣམ་པ་ལྷན་རྒྱས་ཚང་མ་ལ་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ། ཨ་ནི་ནད་མེད་ཚེ་རིང་། ཨ་ནི་ཁྱིམ་ཚང་འཆམ་མཐུན་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཨ་ནི་ལོ་གསར་པ་འདིའི་ནང་ལོགས་ལ་ཨ་ནི་རེ་བ་དང་དམིགས་ཡུལ་འཆར་གཞི་ག་རེ་ཡོད་པ་ཡིན་པ་ན་དེ་གའི་ཐམས་ཅད་དེ་ཨ་ནི་གེགས་མེད་ཡིད་བསམ་ལྟར་འགྲུབ་པའི་གི་ཨ་ནི་རེ་བ་དང་སྨོན་ལམ་ཞུ་གི་ཡོད། རྣམ་པ་ལྷན་རྒྱས་ཚང་མ་ལ་ལ། ད་དེ་རིང་སུད་སི་འདྲ་བོ་ཆ་བཞག་པ་ཡིན་ན། ད་རྒྱལ་སྤྱིའི་གི་གནམ་ལོ་གསར་ཚེས་དུ་ཆགས་བསྡད་ཡོད་རེད། འདིའི་གི་ནང་ལོགས་ལ་ད་དེ་རིང་མི་ཚང་མས་གི་དེ་འདྲའི་སྲུང་བརྩི་ཟེར་ན་མི་འདུག་ཨ་འདྲའི་དགའ་སྤྲོ་འདི་འདྲའི་གི་དུས་ཆེན་ཞིག་རོགས་བྱས་ནས། སྤྱི་ཡོངས་ཀྱི་ཟ་ཁང་དང་ད་ཚོང་ཁང་དེ་ཚོ་མང་ཆེ་བ་དེ་ཨ་ནི་ལས་ཁུངས་རེད། དེ་ཚོ་སྒོ་བརྒྱབ་ནས་ཨ་ནི་སྐྱིད་པོ་བཏང་ནས་སོ་སོ་སོ་དུ་བ་ད་ལྟ་ཚོགས་ཆེན་པོ་ཞིག་རེད། འདི་ད་ད་ལོ་ཐེངས་མ་དང་པོ་འདྲ་བོ་རེད་དེ། ཨ་འདྲའི་གངས་ཆེན་པོ་ལ་གོ་ར་དེ་འཁྱག་པ་རྦད་དེ་ཆགས་ནས་ཨ་འདྲའི་མི་མཉམ་དུ་མི་ཙམ་ཚིག་ས་འདྲ་བོ་ཆགས་ཡ་ཤི་ར། ནམ་རྒྱུན་ཡིན་ན་འཁྱག་པ་ཏིག་ཏིག་ཆགས་ཡོད་མ་གཏོགས་འདི་འདྲའི་ཞེད་སྣང་ཚ་བོ་ཆགས་ཡ་ང་ཐེངས་མ་དང་པོ་ཡིན་ཡོད། ད་འདི་འདྲའི་སྒང་ལ་ཨ་ནི་ཆ་ཤུ་འདྲ་བོ་རྒྱག་མི་ཚང་མ་སྐྱིད་པོ་ཞིག་བཏང་རེད་དེ་ཤག་དེ་འདྲ་ཡིན་ཙང་ད་ང་ལ་འདི་ནི་རེ་བ་དང་སྨོན་ལམ་དེ་ག་རེ་ཡོད་ལབ་ན། ད་ང་ཚོ་ཕྱི་ལོགས་བཞུགས་མཁན་གྱི་ཨ་ནི་རྒྱ་ཆེ་བའི་གི་བོད་རིགས་སྤུན་ཟླ་ལྷན་རྒྱས་ལ་ཨ་ནི་ང་ཚོ་བྱུང་ན་མི་རིགས་དང་ཨ་ནི་ཅིག་བླ་མའི་བཀའ་བརྩི་ཡ་ལ་སོགས་པ་འདི་འདྲའི་གི་རེ་བ་དང་། ཨ་ནི་ད་དེ་འདྲའི་མ་བྱུང་བ་ཡིན་པས་ནས་ང་ཚོ་ནང་ཁུལ་ལ་ཡ་ཨ་ནི་ཅིག་ང་ཚོ་ཅིག་མཚམས་མཚམས་ལ་ཡ་ཅིག་ཆོས་ལུགས་གང་ནས་ཡིན་ནས་དང་མཚམས་མཚམས་ལ་ཡ་ཅིག་ཆབ་སྲིད་གང་ནས་ཡིན་ནས་འདི་འདྲའི་གི་ལྟ་བ་གི་གུ་ཡངས་གནང་མ་ཐུབ་པ་བྱས་བྱས་ནས་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ག་དུས་ཡིན་པས་ནས་ཅིག་བཀྲ་མ་ཤིས་པ་དང་འདི་འདྲའི་གི་གནས་ཚུལ་ཅིག་ག་དུས་ནས་ཡོད་པ་འདྲ་བོ་ཞིག་ང་ཚོ་མཐོང་བསྡད་ཀྱི་འདུག་བ། དེ་འདྲ་ཡིན་ཙང་ད་ང་ཚོ་ཁ་སང་ཕ་ཡིན་པས་ནས་འདི་འདྲའི་སྒང་ལ་ཅིག་ལས་ཀྱི་བཀའ་སློབ་ཕན་རྒྱུ་འདི་གི་གནད་དོན་གྱི་རྐྱེན་པས་ཀྱི་སྤྱི་ཚོགས་ནང་ལོགས་ལ་འཁྲུག་ཆ་དོད་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་འདི་མི་མང་པོ་ཞིག་གི་ལྷའི་བཀའ་སློབ་ཡིན་པ་དང་ཨ་ནི་མིའི་བཀའ་ཡིན་པ་དང་ད་འདི་འདྲའི་གི་ཨ་ནི་སོ་སོ་གསུང་མཁན་དེ་འདྲའི་མང་པོ་ཡོད་རེད། ཡིན་པས་ནས་ད་ང་ཚོ་སྤྱི་ཡོངས་ཀྱི་མི་སོ་སོ་སོ་ང་ཚོ་གི་དཔེ་དེབ་ཀྱི་འདུ་ཤེས་མ་བརླག་པ་བྱས་བྱས་ནས་ཨ་ནི་གཅིག་གཅིག་ལ་བསམ་ཤེས་དང་ཟས་སྐོམ་བྱས་བྱས་ནས་ཨ་ནི་འདི་འདྲའི་བྱས་ང་རེ་བ་དང་འདི་འདྲའི་བྱེད་ཀྱི་ཡོད། ཡིན་པས་ན་ད་ང་ཚོ་ཁ་སང་བོད་ཀྱི་ལྷའི་བཀའ་སློབ་གནང་བ་དེ་ལ་ཡང་མི་སོ་སོ་སོ་འགྲེལ་བཤད་དང་འདི་འདྲའི་སོ་སོ་རྒྱབ་གཉེར་འདི་འདྲའི་འདྲ་མ་འདྲ་ཡོད་རེད། ཡིན་པས་ནས་ད་ང་ཚོ་འདི་གི་རྗེས་ལ་ཡང་ཨ་ནི་ང་ཚོ་མཐོང་ཉེ་མཐོང་ཡ་འདི་ལ་ཡང་ལྷའི་བཀའ་སློབ་ཕན་རྒྱུ་འདི་ལ་ཡང་ཨ་ནི་ཅིག་སངས་རྒྱས་པའི་གི་དྲི་བ་དང་ཅིག་འདི་གི་ནང་ལོགས་ལ་ཡང་འགྲེལ་བཤད་ཞུ་རྒྱུ་འདི་འདྲའི་ཅིག་སྒང་ནས་ཨ་ནི་ང་ཚོ་མི་མང་པོ་ཅིག་ལ་ཡང་བློ་ཕམ་ཆེ་ཡ་དང་མི་མང་པོ་ཅིག་འདི་ལ་ཡང་འདི་འདྲའི་ད་འདི་དངོས་གནས་བྱས་པ་ཡིན་ན་ལྷའི་བཀའ་སློབ་ཕན་རྒྱུ་འདི་ལ་ཡང་ང་ཚོ་འདི་ཀ་ག་རེ་ཡིན་མིན་མ་བལྟས་པའི་གི་འདི་འདྲའི་བྱེད་ཡ་འདི་གི་ཐོག་ལ་ཨ་ནི་གང་ལྟར་མི་མང་འདི་ཕ་སོ་སོ་འཐམ་ཤེས་བྱེད་ཡ་འདི་ཨ་ནི་ཚུར་མཉམ་དུ་རྡོ་སྒྲུག་ཡ་དང་ཨ་ནི་ཅིག་མི་མཐུན་པའི་གི་གནས་ཚུལ་དེ་ཚོ་མཐུན་པ་བཟོ་ཡ་དང་ཨ་ནི་གནས་ཚུལ་ཆེན་པོ་དེ་ཚོ་ཆུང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 ་མེད་པ་བཟོ་ཡ་ད་འདི་འདྲའི་གི་བྱེད་དགོས་ཀྱི་ཡོད་རེད། ད་ཡིན་པས་ན་ཅིག་སྤྱི་ཚོགས་དམ་པོ་བཏང་ཡ་འདིའི་སྒང་ལ་ཡ་ཡང་དེའི་སྒང་ལ་ཅིག་འགྲེལ་བཤད་གཞན་པའི་གི་ཚབས་ཆེ་བ་དང་ཨ་ནི་འདི་འདྲའི་འགྲེལ་བཤད་ཞུས་བྱས་ནས་ཨ་ནི་གནས་ཚུལ་ཆེར་བཏང་ཡ་དང་ཨ་ནི་འདི་འདྲའི་ལྷའི་བཀའ་སློབ་དེ་གའི་དེ་འགྲེལ་བཤད་ཞུ་མཁན་ངོས་ནས་ཡིན་པས་ནས་ཅིག་རྒྱུ་མཚན་དང་དེ་ཚོའི་བསམ་བློ་མ་བཏང་བ་བྱས་ཨ་ནི་ཚོར་སྣང་སྒང་ནས་ཨ་ནི་ཅིག་ལྟ་གྲུབ་འཛིན་མཁན་འདི་འདྲའི་སྒང་ལ་ཡ་ཨ་ནི་བསམ་ཚུལ་འདི་འདྲའི་གང་བྱུང་མང་བྱུང་ཞུས་པའི་གི་ཉེར་ལེན་བརྟེན་བྱས་ནས་ད་འདི་འདྲའི་བྱས་པའི་གི་ནང་ལོགས་ལ་ཡ་སོ་སོ་ལ་ཁེ་ཕན་དང་ཨ་ནི་ཅིག་སོ་སོ་གི་ལྟ་གྲུབ་འདི་གའི་དེ་ཅིག་ག་རེ་ཡིན་ན་ཅིག་ཡོང་བསྡད་ཀྱི་ཡོད་དེ་ཡིན་པས་ནས་ད་ང་ཚོ་སྤྱི་ཡོངས་ཀྱི་མི་མང་སྐྱིད་མེད་ཀྱི་འཚོ་བ་ནང་ལོགས་ལ་ཡ་ཁོ་རང་ཚོ་གི་བྱེད་སྟངས་ལས་སྟངས་འདི་འདྲའི་གི་རྐྱེན་པས་མི་མང་པོ་སེམས་ཤུགས་ཆག་ཡ་དང་ད་འདི་འདྲའི་མང་པོ་ཞིག་ཡོང་གི་འདུག་ད་དངོས་གནས་བྱས་ན་འདི་འདྲའི་གི་ཐོག་ལ་ཡ་ཅིག་སོ་སོ་ཁ་སང་བརྙན་ཐུང་ཅིག་སོགས་འདྲ་བྱས་པས་ཡང་སྤྱི་ཚོགས་ནང་ལོགས་ལ་ད་དུས་ཅིག་བྱེད་སྟངས་ལས་སྟངས་མང་པོ་ཅིག་རྐྱེན་པས་འདི་གི་ཡ་སྤྱི་ཚོགས་ལ་ཕན་ཡ་གི་ཚབ་ལ་གནོད་ཡ་ཆགས་པ་ཡིན་པས་ན། ཆོ་མི་འདུག་བསམ་ནས་བརྙན་ཐུང་དེ་དུས་སུ་ཕྱིར་འཐེན་བྱས་བྱས་ནས་དུས་སུ་མ་བླུགས་པ་དེ་འདྲ་བྱས་བསྡད་ཡོད། ད་དེ་འདྲ་ཡིན་དུས་ད་ང་ཚོ་ཁྱོན་ཡོངས་ནས་མི་མང་ཚང་མ་ལ་ཅིག་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གནང་ཡ་དང་ཨ་ནི་གང་ལྟར་ཅིག་ཆེན་པོ་ཅིག་ང་ཚོ་གྲུབ་འབྲས་མ་ཐེབས་ཡིན་པས་ན་ང་ཚོ་འཆམ་པོ་དང་ཅིག་བོད་པ་ཅིག་མགོ་ན་བོད་པ་ཅིག་ཡིན་པ་ཙམ་ཅིག་གི་ལམ་ཁ་ལ་མཐོ་བ་དང་ཨ་ནི་ཅིག་ག་འདྲས་ཅིག་ཡིན་པས་ན་འདི་འདྲའི་གཅིག་པོ་ཅིག་ང་ཚོ་ཕར་ཚུར་དགའ་དགའ་སྤྲོ་སྤྲོ་ཡོད་ཡ། ཨ་ནི་ང་ཚོ་ག་དུས་ལ་ཆབ་སྲིད་ནག་པོ་འདི་འདྲའི་མ་བརྩི་ཡ་ནི། ནས་ང་ཚོ་དཔེ་རེ་བ་ཆེན་པོ་བྱེད་ཀྱི་ཡོད། ལྷག་པར་ད་ལྟ་བི་ཌི་གི་ཨ་ནི་ལས་རིགས་འདི་འདྲས་ཅིག་སྒང་འགྲོ་བསྡད་ཡོད་རེད། འདི་འདྲའི་སྒང་ལ་ཡིན་པས་ན་ད་ཚོ་ང་མི་རང་གི་རྣམ་དཔྱོད་ཀྱི་ཤེས་རབ་བེད་སྤྱོད་བཏང་བྱས་ནས་འདུག་སེ་ལ་ཡང་ནང་ལོགས་ལ་འཐེན་ཁུལ་འཐེན་འཁྲི་རྡོག་རྩ་གཅིག་སྒྲིལ་བྱེད་ཡ་ལ་སོགས་པ་འདི་འདྲའི་གནང་ཡ་དཔེ་གལ་ཆེན་པོ་མཐོང་གི་འདུག་གཞན་མ་གཏོགས་ད་ང་ཚོ་བི་ཌི་གི་དེ་ཡིན་ན་མི་སོ་སོ་སོ་ལ་བི་ཌི་གི་དེབ་སྐྱེལ་བྱས་ཡོད་རེད། དེབ་སྐྱེལ་དེའི་གི་སྒང་ནས་ཨ་ནི་སོ་སོ་སོ་གི་ལག་པ་འགུལ་སྐྱོད་བཏང་བྱས་ནས་འདུག་སེ་བྱས་པ་ཡིན་པས་ན། འདི་ངས་དཔེ་མི་སྲིད་ཡག་པོ་ཡོད་རེད་བསམ་གྱི་འདུག་འདི་འདྲ་ཡིན་ཙང་ད་སོ་སོ་སོ་གི་ལས་འགན་དེ་སོ་སོ་གིས་འཁྱེར་བྱས་ནས་ཨ་ནི་སྤྱི་ཚོགས་ཀྱི་ནང་ཁུལ་ལ་ཡང་ཨ་ནི་ཅིག་ཆབ་སྲིད་ནང་ཁུལ་རྩོད་རེས་བྱེད་ཡ་ད་གཅིག་གཅིག་ལ་ཅིག་འཐབ་རྩོད་ཨ་ནི་འཐབ་འཛིང་བཏང་ཡ་ལ་སོགས་པ་འདི་འདྲའི་གི་རིགས་དེ་མ་གནང་བ་བྱས་བྱས་ནས་ད་ངའི་གི་རེ་བ་ལ་ཡ་ད་གནམ་ལོ་གསར་པ་ཤར་བ་དང་མཉམ་དུ་ལ་ཡ་ཨ་ནི་ང་ཚོ་མི་རིགས་རྙིང་པ་གཅིག་ལ་ཡ་ཨ་ནི་ལྟ་བ་གསར་པ་གཅིག་དང་ཨ་ནི་སློབ་སྦྱོང་དང་ཤེས་ཡ་ཅིག་འདི་གའི་དེ་གི་ཨ་ནི་སྤྱི་ཡོངས་ཀྱི་མི་རིགས་དང་ཨ་ནི་ཅིག་རྒྱལ་ཁབ་ཀྱི་ཐོག་ལ་ཡ་བསམ་བློ་བཏང་བྱས་ནས་འདི་ཚོ་ཡར་རྒྱས་གོང་འཕེལ་བཏང་ཡ་དང་སྔོན་མའི་གི་ན་ཚ་རྙིང་པ་འདི་གའི་དེ་ཨ་ནི་ག་རེ་ཟེར་དགོས་རེད། སྤྱི་ལོ་གི་རྙིང་པའི་གི་ལོ་མཇུག་ལ་ཡ་མེད་པ་བཟོ་ཡ། སྤྱི་ལོ་གསར་པ་གི་ནང་ལོགས་ལ་ཨ་ནི་འཆར་གཞི་གསར་པ་དང་རེ་བ་གསར་པ་དམིགས་ཡུལ་གསར་པ་ཨ་ནི་ལྟ་བ་གསར་པ་འདི་འདྲ་འཁྱེར་བྱས་ནས་སྤྱི་ཚོགས་ནང་ལོགས་ཀྱི་ལྟ་བ་འདི་གའི་དེ་ཨ་ནི་ག་རེ་ཟེར་དགོས་རེད། མི་དགོས་ཡས་ཀྱི་ལྟ་བ་འདི་གའི་དེ་ཨ་ནི་མེད་པ་བཟོ་རོགས་གནང་ཞུ་ཡས་ཡིན། འདི་འདྲ་ཡིན་ཙང་ད་ང་ཚོ་དེ་སུད་སི་ནང་ལོགས་ཆ་བཞག་པ་ཡིན་ནའི་རྒྱལ་ཁབ་དེ་འཛམ་བུ་གླིང་ནང་ལོགས་ལ་ཡ་ཨ་ནི་སྟོབས་ཆེ་གི་རྒྱལ་ཁབ་ཟེར་ན་མི་འདུག་དཔལ་འབྱོར་གྱི་སྟོབས་ཆེ་རྒྱལ་ཁབ་འཛམ་བུ་གླིང་ཐོག་ལ་གསུམ་པ་དང་བཞི་པ་འདི་འདྲའི་ནང་སླེབས་བསྡད་པ། ད་འདི་གའི་ནང་སླེབས་མགྱོགས་ཀྱི་མི་ཚང་མ་ལ་འདི་བ་སྐྱིད་པོ་བཏང་། ཨ་ནི་ཚང་མ་ལ་ཧ་ཧུ་ཧུ་བྱས་ནས་འགྲོ་བསྡད་ཤག་ད་འདི་གའི་དེ་ཡ་དཔལ་འབྱོར་ཡར་རྒྱས་འགྲོ་ཡ་དང་འཛམ་གླིང་ཐོག་ལ་འདི་ཚོ་གི་ཆགས་ཡ་དེ། ཨ་ནི་ཅིག་ཡེ་ཤེས་ཀྱི་ལྷ་དང་ཡེ་ཤེས་ཀྱི་ཀླུ་དང་འདི་འདྲའི་གི་བཀའ་ཕེབས་ནས་ཨ་ནི་བྱེད་རྒྱུ་མ་ཡིན་པ། སོ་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 གི་ཨ་ནི་དེ་འདི་གི་སློབ་སྦྱོང་ཚད་མཐོན་པོ་དང་དེ་འདི་གི་ཚན་རྩལ་དང་རིག་གནས་ལ་སོགས་པ་དང་ཡར་རྒྱས་གོང་འཕེལ་བཏང་ཡ་དང་ཨ་ནི་འཛམ་བུ་གླིང་གི་རྗེས་ལུས་མ་ཐེབས་པ་བྱས་བྱས་ནས་ཨ་ནི་ཡར་རྒྱས་བཏང་བྱས་ནས་དུས་སུ་ཆ་འཇོག་རེད་ཤག་མ་གཏོགས་ད་དངོས་གནས་དྲང་ད་ཁོ་ཚོས་ལས་ཀ་བྱེད་དུས་ཙམ་པ་ལས་ཀ་བྱས། ཨ་ནི་སོ་སོ་འགན་འཁྲི་ཡིན་རྒྱུ་དེ་ལས་ཀ་དེ་ཚོ་ཏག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 ་བྱས། ཨ་ནི་གུང་སེང་ཡིན་རྒྱུ་དེ་ཚོ་འཁྱམ་འཁྱམ་བཏང་། ཨ་ནི་སྐྱིད་པོ་ཞེ་པོ་འགྲོ་བསྡད་ཤག་དེ་འདྲའི་ད་ངས་རྣམ་པ་ཚོ་འདི་ནས་ཡང་ཨ་འདྲའི་བསྟན་རྒྱུ་དེ་ང་ཚོ་གི་དེ་ལ་སློབ་སྦྱོང་བྱེད་ས་ཅིག་དང་ང་ཚོ་མིག་དཔེ་ལྟ་ས་ཅིག་མཐོང་གི་འདུག་ཞུ་ཡ་ཡིན། ད་ལྟ་དེ་རྒྱབ་ལོགས་མི་དེ་ཚོ་ཚང་མ་ཨ་ནི་དེ་ཅིག་དྲ་ཐོག་ལ་ཅིག་ཁྱེད་ཁ་དང་ངའི་སྣ་ཟེར་ནས་བཙལ་མ་བསྡད་པ་བྱས་ན་འདི་འདྲའི་སྐྱིད་པོ་བྱས་ནས་འགྲོ་བསྡད་ཤག་ཡང་ད་ང་ཚོ་ཡིན་པས་ན་འདི་འདྲའི་ཞིག་འགྲོ་ཐུབ་ཡ་གི་རེ་བ་དང་སྨོན་འདུན་ཞུ་གི་ཡོད། ད་ཕར་ཅིག་ལབ་ཁ་བྱས་ཚུར་ཅིག་ལབ་ཁ་བྱས་ང་ཚོ་ཅིག་མང་པོ་ཅིག་བཤད་བསྡད་དགོས་རེད། དེ་ཡིན་པས་ན་ཨ་ནི་མཐའ་མ་དེ་སོ་སོ་སོའི་ལྟ་བ་དང་སོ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 འི་བྱེད་སྟངས་ལས་སྟངས་འདི་འདྲའི་སྒང་ལ་སོ་སོ་ཐག་གཅོད་བྱས་ནས་འགྲོ་དགོས་རེད་བ། ད་འདི་གི་བར་ལ་ང་ཚོ་དྲང་པོ་བྱས་བྱས་ནས་ཨ་ནི་ཡར་མར་ཅིག་མང་པོ་ཅིག་བཤད་ཡ། ལྟ་བ་རྙིང་པ་གི་མི་དགོས་ཡ་དེ་འདྲའི་སྤངས་བྱས་ནས་ཨ་ནི་ལྟ་བ་གསར་པ་དེ་འདྲའི་འཁྱེར་བྱས་ནས་ལུང་པ་དེ་འདྲའི་ནང་ལ་མི་དེ་ཚོ་ཡར་རྒྱས་ཨ་འདྲའི་འགྲོ་ཡ་དེ་ག་རེའི་ཐོག་ནས་ཡར་རྒྱས་འགྲོ་གི་འདུག་ད་དེ་གལ་ཆེན་པོ་ཞེ་པོ་རེད་ཤག་ཞུ་ཡ་ཡིན། ཨ་ནི་ཚང་མ་ཚང་མ་ལ་སུད་སི་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་འདི་དེ་རིང་གངས་ཤུད་རྒྱབ་ས་ཅིག་སླེབས་བསྡད་ཡོད། ད་སུད་སི་ད་ལོ་ནང་བཞིན་ཨ་འདྲའི་གྲང་མོ་ཞེ་དྲག་མཐོང་མ་བྱུང་ཡོད། ཨ་ནི་མཚོ་དེ་འདྲའི་རྦད་དེ་ཁོ་ར་ག་ལ་འཁྱག་པ་ཆགས་རྒྱུ་འགྲོ་ཡ། ཨ་འདྲའི་ཞེ་དྲག་ད་ལོ་མ་མཐོང་མ་བྱུང་། ད་ལོ་དེ་གི་དཀོན་མཆོག་གསུམ། མཚོ་གང་ས་དེ་ཆགས་སུ་འཁྱག་པ། Oh my God། ཧ་ལས་པ་ད། རེད་དེ། སྔོན་མ་འདི་ཚང་མ་ཆུ་རེད་ཡ་ཆུ། ད་དེ་ཆུ་གང་ས་དེ་འཁྱག་པ་ཆགས་ཤིག་དཀོན་མཆོག་གསུམ་དེ། ད་འདི་གང་འགྲོ་ཡ་དེ་དཀའ་ངལ་འདི་ཚན་ཁྲི་འཁོར་མི་འདུག Oh my God དེ། ཡིད་མ་ཆེས་འགྲོ་རེད་ཟེར་ཡ་ད། ང་ཚོ་ནམ་རྒྱུན་སུད་སི་ནང་ལོགས་བོད་པ་བོད་ནང་ལོགས་འདི་འཁྱག་པ་ལས་ཤག་འཁྱག་པ་ག་འདྲ་ཡོད་ལབ་ན་ཡོད་འཁྱག་པ་ཡོད་རེད། ཨ་ནི་ང་ཚོ་དེ་དགུན་ཁ་ལ་ཆུ་གང་ས་འདི་འཁྱག་པ་ཆགས་ཀྱི་ལས་ཤག་ར། ད་ད་ལོ་དངོས་གནས་ཆགས་ཤག་དེ། མི་ག་འདྲའི་མང་པོ་འདུག་དེ། ད་དེ་མ་འདྲ་བ་རེད་ཤག་ད། འདི་བསྟན་ཡོང་གི་འདུག་དེ་འཁྱག་པ་དེ་རེད། མཚོ་འདི་ཆེན་པོ་ནང་གི་དེ། གང་ས་འཁྱག་པ་ཆགས་ཤག་མི་ཡང་མང་པོ་འདུག་ཧ་ཧ། གནམ་གཤིས་ཡག་པོ་བལྟས་སྟེ། གནམ་པོ་འདི་རེད་ཤག་མི་གི་རྒྱབ་ལོགས་དུ་བ་ལ་འདི་རེད་ཤག་མི་གི། གང་ནས་མ་ལེགས་འདུག་ད་དེ་གར་འཁྱག་པ་ཆགས་ཤག་དེ། ལེབ་དང་ད་དེ། ཨ་ཤི་ཀ་པོ། ནེ། དེ་ག་འདྲའི་འཁྱག་པ་ཆགས་ཤག་དེ། ཚ་ཆགས་པ་དེ་འདྲའི་མཐུག་པོ་ཆགས་ཤིང་། ག་འདྲ་འདུག་ང་ཚོ་འདི། ད་ཡའི་གྲང་མོ་རེད་ཤག་ཡ། མཚོ་མོ་དར་གྱི་འདབས་འདུག་ད་ནི་ཉ་ནི་གཙོ་རིག་གི་མེད། ཆ་ངང་པ་ཚང་མ་ཕར་ནི་འགྲོ་ཚར་ཤག་ཡ། འདི་ཆར་པ་ཆགས་ད་ལོ་ཐེངས་མ་དང་པོ་ཡིན་གྱི་རེད་ད། ཐེངས་དང་པོ་རེད་ད། ར། ལོ་སྔོན་མ་དོ་ཆགས་མ་རེད་བ། ཕལ་ཆེར་དེ་རིང་ལོ་རྒྱུས་ནི་མི་འདུག་ལ། ཕལ་ཆེར་ལོ་རྒྱུས་ནི་མེད། ད་འདི་ཐེངས་མ་དང་པོ་རེད་ཡ། མི་ཡ་མང་པོ་འདུག་ད་ནང་ཆོས་དེ་འདྲའི་ཆར་པ་འགྲོ་ཕྱིན་ནས་མཚོ་མཐའ་དོ་བ་ཏེ་ཏེ་ཟེར་མ་གཏོགས་དཀྱིལ་མ་དེ་འདྲའི་ཆར་པ་ཡོང་མ་རེད་ཡ། དངོས་གནས་ཆགས་ཤིག་སྟེ། ད་ང་ཚོ་མཚོ་སྒང་ལ་ཆར་པ་སྒང་འགྲོ་དེ་ཡ། མཚོ་གི་ཆར་པ་སྒང་ལ། མི་ཡ་མང་པོ་འདུག་རེད་རེད། Come, come. Achtung, Achtung. Oh God. དེ་དེ་དེ་བུ་ཤི་ཤི་ཨ་དེ་ད། Ja, ja. Eins, zwei, drei. Wow. Oh, schön. So, Achtung. Eins, zwei, drei. Oh. Eins, zwei, drei. Oh. ད་ལོ་གསར་ཚེས་པ་1་ལ། རྒྱལ་སྤྱིའི་ལོ་གསར་ཚེས་པ་1་ལ་འདི་འདྲའི་མི་མང་པོ་འདི་འདྲ་ཁེངས་ཏེ་བཞག་ཅིག་བོད་དུ་ཟླ་བ་ཚེས་པ་ཚེས་པ་ཞིག་ཕྱི་ལོགས་ལ་མི་ཁེངས་ཟེར། གང་ག་རི་མོ་གང་ཞིག་ཡོང་འོ་ད་ནི། ཚ་འགྲོ་ད་ཚ་འགྲོ། མི་ཧ་ཅང་མང་པོ་འདུག་ཕྱི་ཟླ་འདི་ནི་མ། ལ་ནང་ལོ་གསར་ཚེས་ཀྱི་ཉི་མ་གཅིག་ལ་ན་མང་ཆེ་བ་ཚང་མ་ཚང་མ་རྒྱབ།